ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་20་དང་ཕྱི་ལོ་2020་ལོའི་ཟླ་བ་11་པའི་ཚེས་5། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་པ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་སྩལ་བའི་སྐོར་དང་། དྲ་རྒྱ་བརྒྱུད་དཔལ་ལྡན་སྲིད་སྐྱོང་མཆོག་དང་འཕྲོད་བསྟེན་བཀའ་བློན་མཆོག་རྣམ་གཉིས་ནས་རྒྱ་གར་ལྷོ་ཕྱོགས་ས་གནས་ཛ་དྲག་ཚོགས་ཆུང་གི་ཚོགས་མི་དང་ལྷན་དུ་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། རྒྱ་རིགས་ལོ་རྒྱུས་དཔྱད་ཞིབ་པས་བོད་ནི་རང་དབང་ཅན་གྱི་རྒྱལ་ཁབ་ཞིག་ཡིན་པ་རྒྱ་ནག་ལོ་རྒྱུས་ཐོག་གསལ་ཡོད་སྐོར་གསུངས་པ། ལ་དྭགས་སླེ་བྱང་བསོད་ནམས་གླིང་ས་གནས་འཐུས་ཚོགས་སྐབས་10་པའི་ལས་ཁུར་དམ་འབུལ་ལེགས་གྲུབ་བྱུང་བའི་སྐོར། ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་མཆོག་ལ་འཚམས་འདྲི་ཞུས་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་ཉིན་གྲངས་གསུམ་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་དེ་ད་རིང་དབུ་འཛུགས་མཛད་ཡོད་པ་རེད། བཀའ་ཆོས་དབུ་འཛུགས་མ་མཛད་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་སོག་པོའི་དབར་མི་རབས་མང་པོའི་འབྲེལ་བ་གཏིང་ཟབ་ཡོད་སྐོར་བཀའ་སློབ་སྩལ་དོན། ཨུ་རུ་སུའི་མངའ་སྡེ་ད་ཁལ་མི་ཀི་ཡ་ཟེར་རོ། ཅིག་བུ་ར་ཡ་ཏུ་ཟེར་རོ། ཅིག་ད་ག་ནང་བཞིན་གྱི་ཨེ་ནི་ཐུ་བ། འོ་ད་དེ་ཚོའི་གྲས་དེ་ང་ཚོ་མི་རབས་མང་པོ་ཅིག་གི་ད་འབྲེལ་བ་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ད་59་འི་ཟིང་འཁྲུག་ལངས་པའི་ཁ་ཐུག་དེ་ད་ང་ད་གྲྭ་སྐོར་དམ་བཅའ་བཞག་པ་རེད། དེ་དུས་ཨ་ནི་ང་ཏག་སེ་གཏོང་ཡའི་ནང་ལ། ཨ་ནི་སོག་པོ་བོ་རེ་ཐུ་དང་། ཨ་ནི་གལ་མི་ཀི་ཡ་དང་། འོ་དེ་འདྲའི་ཐུ་བ་དང་། དེ་འདྲའི་གི་དགེ་བཤེས་མང་པོ་ཡོད། བྱས་ཨ་ནི། ད་ང་ཚོ་གདན་ས་ཚོའི་མཁན་པོའི་ནང་ལ་ཆ་བཞག་ན། སྒོ་མང་མཁན་པོ་ངག་དབང་ལེགས་ལྡན། བོ་རེ་ཐུ་རེད། ཨ་ནི་སོག་པོ་ཐུབ་བསྟན་ཉི་མ། ཕལ་ཆེར་བོ་རེ་ཐུ་ཡིན་པ་ཡོད། དེ་ནས་ད་དགེ་བཤེས་ཡང་དག་ཟེར་ཅིག་ཡོད་རེད། དེ་ཐུ་བ་ནས་རེད། ཨུ་རུ་སུའི་སྐད་ཡག་པོ་ཡོད་རེད་ས། འོ་ད་དེ་དང་དེས་མཚོན་པའི་གང་ལྟར་ངའི་མི་ཐོག་དེ་ཆ་བཞག་ནས་སོག་པོ། ད་ཁལ་མི་ཀི་ཡ་ལ་སོགས་པ་དེ་ཚོ་ནས་གང་ལྟར་སོག་པོའི་གྲྭ་རྒྱུན་མང་པོ་ཅིག་བོད་ལ་ཡང་ཡོད་པ་བྱས། སློབ་སྦྱོང་བྱས། དངོས་གནས་ཤིག་གི་དཔེ་དགེ་བཤེས་ཨང་ཀི་དང་པོ་ཆགས་བསྡད་པ་དེ་འདྲའི་ད་ག་ལ་གང་འཚམ་ཡོད་རེད། ད་དེ་འདྲ་ཡིན་དུས་གང་ལྟར་ང་ཚོ་སོག་པོ་སྤྱི་ཡོངས་ལ་གོ་ཤེས་དགོས་རེད་ད། ཞེས་གང་ལྟར་ཨུ་རུ་སུ་ཁོངས་ཀྱི་དེའི་རེད། གང་ལྟར་ད་སོག་རིགས་གཅིག་གྱུར་ད་ང་ཚོ་བཤད་དེ་གོ་སོག་པོ་སོག་པོ་སོག་པོ། ཨ་ནི་ནང་སོག་ཡང་ཐེ་དེ་ཡོད་རེད། འོ་འདུག་ཟེར་ནས་དཔེར་ན་ངའི་ད་མཚན་ཞབས་ནང་ནས་ད་དགེ་རྒན་ནང་བཞིན་རེད། རྒན་དངོས་གྲུབ་ཚོགས་གཉིས་ཆ་བཞག་ན་སོག་པོ་ནང་སོག་ནས་རེད། སོག་པོ་ཨ་བག་སི་སི་ནས་རེད། མཁས་པའི་དབང་པོ་རེད། ཞེས་ང་ལ་ཡ་ཅིག་སྟོང་ཉིད་ཀྱི་སྐོར་ལ་ཡ་ཐོག་མར་ངོ་སྤྲོད་དང་འགྲེལ་བཤད་རྒྱག་མཁན་དེ་ཁོང་རེད། བྱས་པ་ད་ང་ཚོ་བོད་དང་སོག་པོ་ད་སོག་རིགས་ཁག་དེ་དེ་ང་ཚོ་ཞེ་པོ་ཅིག་གི་ད་མི་རབས་མང་པོ་ཅིག་གི་ད་འབྲེལ་བ་ཡོད་བསྡད་པ་ཞིག་རེད། ཨ་ནི་བར་སྐབས་ཨ་ནི་སོག་པོ་གསར་བརྗེ་ལངས། ཨ་ནི་ནང་པའི་ཆོས་དེ་ཡིན་དུས་བེད་ཁ་ལ་དམ་དྲག་ཞེ་པོ་བྱས་བྱས། ད་འདུག་བྱུང་བ་རེད། དེའི་གཞུག་གུ་བོད་ལ་ཆ་བཞག་ནས་59་འི་རྗེས་ནས་ད་རྒྱ་ནག་གུང་ཁྲན་ཏང་གིས་ད་ག་ནང་བཞིན་གྱི་དཔེ་ནང་ཆོས་ཀྱི་ཐོག་ལ་ཡང་དམ་དྲག་ཞེ་པོ་བྱས་པ་རེད། མཁས་པའི་དབང་པོ་མང་པོ་ཨ་ནི་ཁྲིམས་ལ་སྦྱར་ནས་ཕལ་ཆེར་དམར་གསོད་གཏོང་ཡག་བྱུང་ཡོད་རེད། ཐེངས་འདིའི་བཀའ་ཆོས་དེ་བཞིན་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད། ཨུ་རུ་སུའི་དད་ལྡན་ཆོས་ཞུ་བ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་སྩལ་རྒྱུ་དེ་བཞིན་ཕྱི་ལོ་2009་ལོ་ནས་དབུ་འཛུགས་མཛད་ཡོད་པ། རུ་སོག་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་སོང་། The teachings for the Russian Buddhists started in 2009, with additional teachings for Russian Buddhists held in Riga, Latvia since 2014. གསུང་ཆོས་དབུ་འཛུགས་མ་མཛད་གོང་སེན་པི་ཊར་སི་བྷག་ཏུ་ྋགོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གིས་དབུས་ཨུ་རུ་སུའི་ནང་པ་རྣམས་ཀྱི་མཐུན་འགྱུར་འོག་མཚན་ཞབས་ངག་དབང་རྡོ་རྗེ་མཆོག་གིས་གསར་འཛུགས་གནང་བའི་ཀུན་རྩེ་མཆོད་གནས་གྲྭ་ཚང་དང་བུ་རི་ཡ་ཏི་རིན་པོ་ཆེ་པག་ཤི་ཡི་དགེ་ལྡན་བཤད་སྒྲུབ་ཆོས་འཁོར་གླིང་གྲྭ་ཚང་ནས་ཨུ་རུ་སུའི་སྐད་ཐོག་ནས་ཤེས་རབ་སྙིང་པོ་གསུང་འདོན་གནང་སོང་། Шариботра, Барагдахаи Олохугын тула, Бодисадванар. ཉེ་དུས་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་དབུ་བཞུགས་ཐོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་དང་སྦེལ་ཀོབ་ལུགས་བསམ་དང་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་བཅས་ཀྱི་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་ཛ་དྲག་ཚོགས་ཆུང་གི་ཚོགས་མི་དང་དགོན་སྡེ་གྲྭ་ཚང་ཁག་གི་མཁན་རིན་པོ་ཆེ། འཕྲོད་བསྟེན་དྲུང་ཆེ་དང་ལས་དོན་ཚོགས་ཆུང་གི་སློབ་སྟོན་པ། དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བཅས་ཚང་འཛོམས་ཀྱིས་ས་གནས་སུ་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཚོད་འཛིན་ཇི་དགེའི་སྐོར་ཚོགས་འདུ་སྐོང་ཚོགས་གནང་འདུག། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཆ་ཏོག་དབྱིབས་གཉན་རིམས་ཀྱི་དུས་སྐབས་སུ་ས་གནས་ཀྱི་སྨན་པ་དང་སྨན་ཞབས་པ་རྣམས་ནས་དང་དུ་བླངས་པའི་ཐོག་ནས་ཕྱག་ལས་གནང་བར་ཡི་རང་བསྔགས་བརྗོད་དང་། དེ་ནང་བཞིན་ས་གནས་ཀྱི་དགོན་སྡེ་ཁག་ནས་ཕྱར་གྲུ་མཉམ་འདེགས་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཏོག་དབྱིབས་གཉན་རིམས་བཅུ་དགུའི་ནད་རྟགས་ཡོད་མེད་བརྟག་དཔྱད་གནང་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་དང་། ནད་གཞི་དེ་ལ་ལྷོད་གཡེང་དང་ཞེད་སྣང་མེད་པའི་ཐོག་ནས་དམ་ཟབ་གནང་རྒྱུའི་སྐོར་གསུངས་སོང་། འདི་བརྟག་དཔྱད་བྱེད་ཡ་དེ་ལ་ཨ་ནི་ཡང་དང་པོ་གཅིག་འཚེར་སྣང་སྐྱེས་བྱས། ཨ་ནི་འདི་རྒྱ་གར་ལ་ནི་འདི་བརྟག་དཔྱད་བྱས་འཕྲུལ་ཆས་འདི་ཡིད་ཆེས་བྱས་མི་འདུག་ད། བརྟག་དཔྱད་བྱས་པ་ཡིན་ན་ནད་པ་མེད་ནའི་ནད་པ་ཐོན་གྱི་འདུག་ལབ་བྱས་ནི་ཡང་དངངས་སྐྲག་ཞེ་པོ་སྐྱེས་པ་ལ་བརྟེན་ནས་བརྟག་དཔྱད་དེ་འདྲས་མ་བྱེད་མཁན་དེ་འདྲས་ཡོང་གི་ཡོད་ཟེར། དེ་སོང་ཙང་ནད་པ་གཅིག་ཡོད་པ་བརྟག་དཔྱད་མ་བྱས་པ་ལ་བརྟེན་ནས་གཉིས། གཅིག་དེ་གཉིས་བྱས། གཉིས་དེ་བཞི་བྱས། བཞི་དེ་བརྒྱད། 10་100་ཆགས་འགྲོ་གི་འདུག་བ། དེ་སོང་ཙང་ང་རང་ཡིན་པས་ནས་ཁ་སང་ཅིག་ཞུས་པ་ཡིན། ང་བརྟག་དཔྱད་ཐེངས་བདུན་བྱས་ཚར་བ་ཡིན། ད་ལྟ་བར་དུ་ནེ་གེ་ཊིབ་རྐྱང་རྐྱང་ཐོན་བསྡད་པ་རེད། དེ་བརྟག་དཔྱད་བྱེད་ཡ་དེ་ལ་ང་ཚོས་ཀྱི་ཡང་འཚེར་སྣང་དང་འདི་བྱེད་རྒྱུ་མི་འདུག་བྱས་བྱས་གཅིག་ཡིན། དོགས་པ་ཟ་བ་དང་། ཨ་ནི་གཉིས་པ་འདི་ན་ཚ་འདི་ལ་ཕྱོགས་གཅིག་ནས་དེ་ལྷོད་ཡངས་དང་མཐོང་ཆུང་དང་ཨ་ནི་ཡང་སྣང་མེད་གཏང་རྒྱུ་མི་འདུག། འགའ་ཤས་འདི་འདྲ་ལ་བརྟེན་ནས་ན་ཚ་འདི་ཡང་འགོས་ཡོང་གི་འདུག་བ། མཉམ་དུ་ཡང་དངངས་སྐྲག་བྱས། ཨ་ནི་ཡང་ག་ཚོད་འཇིགས་སྣང་དང་ཞེད་སྣང་བྱས་བྱས་ཕུ་སུ་ཞུ་དོགས་པ་ཞིག་བསྡད་ནས་འགྲིག་མི་འདུག། ད་ངས་མཁན་རིན་པོ་ཆེ་རྣམ་པ་ཚང་མ་ཡོད་སར་ཆོས་བཤད་ན་ལེན་པོ་བཟོ་རུ་མི་འདུག། དེ་བཏང་སྙོམས་བྱས་བྱས་ཡོད་རེད་བ། ཨ་ནི་ལྷོད་ཡངས་དང་མཐོང་ཆུང་གིས་མ་བྱས་པའི་ཆེད། སྣང་མེད་མ་བྱས་པའི་ཆེད། དངངས་སྐྲག་ཞེད་སྣང་གིས་མ་སྐྱེས་པའི་ཐོག་ནས། ཨ་ནི་ཁོ་ང་ཚོ་ཚང་མས་ཀྱི་གཟབ་གཟབ་བྱས་བྱས། ཨ་ནི་ཁ་རས་གོན་ཡ་གཙོ་བོ་བྱས་པའི། ཨ་ནི་ལག་པ་བཀྲུ་ཡ་ནི་བྱས་པའི། ཨ་ནི་ཐག་རིང་བསྡད་ནི་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། ཟླ་བ་སྔོན་མའི་ཕྱི་ཚེས་31ཉིན་བོད་མིའི་སྒྲིག་འཛུགས་བྱང་ཨ་རིའི་སྐུ་ཚབ་དོན་ཁང་གིས་རྒྱ་རིགས་ལོ་རྒྱུས་དཔྱད་ཞིབ་པ་སློབ་དཔོན་ལིའུ་ཧན་ཧྲེང་ལགས་གདན་ཞུ་གནང་བའི་ཐོག་མིང་རྒྱལ་རབས་ཀྱི་ཡིག་ཆའི་ནང་བོད་ཀྱི་གནས་བབ་ཞེས་པའི་བརྗོད་གཞིའི་ཐོག་དྲ་ཐོག་བརྒྱུད་ཚོགས་འདུ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ལས་རིམ་དེའི་གལ་གནད་དང་དམིགས་ཡུལ་ངོ་སྤྲོད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་ཏང་རྒྱལ་རབས་སྐབས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་སྐོར་སྒྲུབ་ཐབས་བྱེད་ཀྱི་ཡོད་ཀྱང་། ཁུངས་སྐྱེལ་ཡིག་ཆ་སོགས་གང་ཡང་མེད་པ་གསུངས་ཡོད་པ་རེད། The Chinese government claimed that Tibet has been part of China since Tang Dynasty, that's 6th and 7th centuries. Then, as it became more clear that claims could not hold ground, they changed their post. Therefore, it is important for our younger people, for our people and especially younger people to know the historical facts of Tibet vis-a-vis. སློབ་དཔོན་ལིའུ་ལགས་ཀྱིས་གསུངས་པར་གཞིགས་ན། རྒྱ་ནག་གི་ལོ་རྒྱུས་ཡིག་ཆའི་ནང་འབར་མ་དང་ལའོ་སི། བྱང་ཐའི་ལེན་བཅས་མིང་རྒྱལ་རབས་ཀྱི་མངའ་ཁོངས་སུ་ཡོད་སྐོར་འཁོད་ཡོད་ཀྱང་། བོད་དེ་བཞིན་ཉི་ཧོང་དང་ཀོ་རི་ཡ་ནང་བཞིན་ཕྱིའི་རྒྱལ་ཁབ་ཞིག་ལ་གསལ་བའི་ས་ཁྲ་ཡང་ཡོད་པ་གསུངས་འདུག། On the left-hand side, it is black lettering on a white background and not framed. So I'm asking you to compare the format of Japan on one hand and the format of Fujian on the other hand. You can see there is a obvious contrast. The contrast is literally in black and white. One is black lettering, white background, not framed. The other one is black background, white lettering, and frame. So all the Chinese territories, they are framed with white lettering, and all the foreign lands that are shown for reference purpose, they are black lettering. So if you look at the west side, if you look at the west side, Tibet is shown for reference, but then it follows the format of a foreign land, and because it's black lettering, white background, and not framed. So in other words, okay, it's very clear as to the position of the Ming government on the relationship with Tibet. སློབ་དཔོན་ལིའུ་ལགས་ནི་ཨ་མི་རི་ཀར་བཅའ་བཞུགས་རྒྱ་རིགས་མཁས་དབང་ཞིག་ཡིན་པ་དང་། སློབ་དཔོན་ཁོང་གིས་ལོ་རྒྱུས་ཐོག་བོད་དེ་བཞིན་དེ་སྔ་ནས་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པའི་དཔེ་དེབ་བརྩམས་ཡོད་པ་རེད། ལས་རིམ་དེ་བཞིན་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གཙོ་སྐྱོང་གནང་འདུག། Greetings to all. My name is Tsultrim Gyatso, and I'm currently working as the Chinese liaison officer at Office of Tibet, and I will be your moderator today. ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་ལ་དྭགས་བོད་མིའི་ས་གནས་ཁྲིམས་དྲུང་བློ་བཟང་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཟླ་བ་10པའི་ཚེས་30ཉིན་ལ་དྭགས་སླེ་བྱང་བསོད་ནམས་གླིང་ས་གནས་འཐུས་ཚོགས་སྐབས་10པའི་འདེམས་ཐོན་ས་འཐུས་ཚོགས་མི་21དང་། དེའི་ཁོངས་ནས་ཚོགས་གཙོ་དོན་གྲུབ་ཚེ་རིང་ལགས་དང་། ཚོགས་གཞོན་བློ་བཟང་སྙན་གྲགས་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག། ཡང་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསར་དུ་འོས་འདེམས་བྱུང་བའི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས་དང་། སྡེ་དཔོན་གཞོན་པ་སྐུ་ཞབས་ཚེ་རིང་དབང་ཕྱུག་ལགས་བཅས་རྣམ་གཉིས་ལ་འཚམས་འདྲི་ཞུས་གནང་འདུག། སྐབས་དེར་ལ་སྤྱི་ཚེ་བརྟན་དབང་ཕྱུག་ལགས་ཀྱིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་གནས་སྟངས་དང་ལས་དོན་མཇུག་སྐྱོང་དགོས་པ་ཁག་གསལ་སྟོན་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།